དོན་དམ་པའི་བོད་ཀྱི་དམངས་ཁྲོད་ཁ་བརྡ། The Real Tibetan Public Talk གི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཏུ། དེ་རིང་ང་ཚོ་ལེ་ཚན་གྱི་ནང་ལོགས་ལ་ཡ་ཆབ་སྲིད་བཙོན་པ་གྲགས་ཅན་མགོ་ལོག་འཇིགས་མེད་ལགས་ཨ་ནི་ཉེ་ཆར་སུད་སི་ལ་ཕེབས་པའི་སྐབས་སུ་ཨ་ནི་ང་ཚོ་ཚོགས་མི་གཅིག་གིས་དོལ་རྒྱལ་གྱི་སྐོར་ལ་ཡ་དྲི་བ་ཞུ་ཡ་གི་འདི་གི་བཀའ་ལན་གྱི་ལེ་ཚན་གཅིག་དང་། ཨ་ནི་སུད་སི་དང་བླངས་ཚོགས་ཆུང་གི་ཚོགས་མི་མ་ཉུང་བ་ཞིག་གིས་༸གོང་ས་༸སྐྱབས་མགོན་རིན་པོ་ཆེ་འདི་ལ་ཕེབས་ལ་ཉེ་བོ་ཡོད་དུས་དེ་གི་སྐུའི་སྲུང་སྐྱོབ་དང་ཨ་ནི་དོལ་རྒྱལ་ཚོགས་པ་ལ་ཡ་གདོང་ལེན་བྱེད་ཕྱོགས་རེ་སྐུལ་བཏོན་པའི་ལེ་ཚན་གཅིག་བཟོ་རྒྱུ་ཡོད། ཡིན་ནའང་ད་ལྟ་ད་ངས་ཀྱི་དྲི་བ་དེ་ག་རེ་ཞུ་ཡ་ཡིན་ཟེར་ན། ད་སྐབས་སུ་བབ་པ་2013ནས་བཟུང་སྟེ་དེ་ནས་གཅིག་ཚེས་14སྐབས་ལ་རྒྱལ་བ་དོན་གྱི་བདག་པོ་༸གོང་ས་སྐུ་ཕྲེང་14པ་དེ་ཚེས་14སྐབས་ལ་ཕེབས་དུས། དེ་ནས་དོལ་རྒྱལ་ཚོགས་པ་ཟེར་ན་མི་འདུག་ཕྱོགས་སྒྲིལ་ཚོགས་པ་གིས་དེ་ནས་ཅིག་ས་ཁྲ་གི་མར་གཏོང་ནས་དེ་ནས་རྒྱལ་བ་ཡིད་བཞིན་ནོར་བུ་ལ་ཅིག་མཚན་སྨོད་ཞུ་ཡ་དང་སྐྱོན་བརྗོད་ཞུ་ཡ་གི་དེ་འདྲ་ཅིག་འགོ་བརྩམས་འོང་དུས། དེའི་ཐད་ལ་དེ་ནས་ད་ལྟ་དེ་མགོ་ལོག་འཇིགས་མེད་རྒྱ་མཚོ་གིས་དེ་ཉེན་ཚབས་རིགས་ཀྱི་ཚབས་ཆེ་ཆུང་ག་ཚོད་ཡིན་པ་ཟེར་གི་གསལ་བཤད་གནང་རོགས་གནང་ཟེར་ངས་དེ་འདྲ་ཞུ་ཡ་ཡིན། རེད། ད་ལྟའི་དྲི་བ་དེ་ང་ཚོ་ཡིན་ན་ད་ཁ་སང་དེ་རིང་ཅིག་གནས་ཚུལ་དེ་འདྲ་ཅིག་རྙོག་དྲ་ཟིག་ལྷུང་བསྡད་ཡོད་རེད། ཡིན་ན་ར་སྔོན་མ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་ཚང་གི་དམ་དྲག་ཅིག་འདི་ཡིན་ན་མ་ཡང་གཅིག་མ་གཉིས་ཀྱི་འདི་ཅིག་འདོན་མི་ཆོག་ཟེར་དེ་འདྲའི་དམ་དྲག་ཅིག་ཡོད་མ་རེད། དམ་ཚིག་དང་ནང་ཆོས་ཀྱི་སྟེང་ནས་ཁོང་ཚོ་དེ་ཐུགས་དགོངས་དུ་ཁ་སང་འགན་དེ་རྒྱ་ཆེ་རྒྱ་ང་ཚོའི་ནང་པའི་དབུ་ཁྲིད་ཡིན་པའི་ཆ་ནས་དེ་འགན་དེ་ཁོང་ཡོད་ནི་རེད་བ། དེ་ཡིན་ནས་དེ་གཅིག་བསྒྲགས་ནས་བསྒྲགས་ཡོད། ད་དེ་ལ་དོལ་རྒྱལ་ཚོགས་པ་འདི་ཞིག་ང་ཚོ་ཁ་སང་དེ་རིང་གི་རྩ་དོན་གྱི་སྟེང་ལ་འབབ་དགོས་ཡ་དངོས་གནས་དྲང་གནས་ཡོད་མ་རེད། ཁོང་ཚོ་ཁོང་ཚོ་ས་ནས་བསྡད་ཡོད། གསུང་པ་དེ་ཁོང་ཚོ་བཏོན་ནས་ཡག་པོ་བསྡད་བཞག་ད་རང་རེད། ཁོང་ཚོའི་ལུས་སྟེང་ན་རྒྱུ་ནས་ཁྲག་དང་རུས་པ་དེ་ག་རེ་ཞིག་ཤ་དང་རུས་པ་དེ་ག་རེ་ག་རེ་གང་ཟག་ངོས་འཛིན་དགོས་ཡོད་ནས་ན་མ་ནི་གཙོ་བོ་གཙོ་བོ་ང་ཡིན་ན་དེ་ཞིག་ག་འགྲོ་དོགས་པ་འགྲོ་སྐྱེ་བསྡད་ཡོད། གཅིག་ཡིན་ན་ང་རང་གི་ཡིན་ན་དོལ་རྒྱལ་ཚོགས་པ་གི་སྤྱིར་བཏང་བོད་རིགས་རེད། ང་ཚོ་རྩ་དོན་གཅིག་གི་སྟེང་དང་ང་ཚོ་ལངས་ཕྱོགས་གཅིག་གི་སྟེང་ལ་བསྡད་དགོས་པ་རེད། ཁོང་ཚོ་ཡིན་ན་འདུག་གི་མི་འདུག་བ། གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ད་ལྟ་སྲིད་སྐྱོང་གསར་པ་བློ་བཟང་སེང་གེ་ལགས་ང་ཚོ་མང་གཙོ་ཚད་ལྡན་གྱི་སྲིད་དབང་ཡོངས་སུ་རྫོགས་པ་དགའ་ལྡན་ཕོ་བྲང་གི་སྲིད་དབང་ཡོངས་རྫོགས་པ་རྩིས་སྤྲད་ནས། ད་བར་དུ་དོལ་རྒྱལ་ཚོགས་པ་ཤུགས་ཇེ་དྲག་འགྲོ་འདུག་གི་རྒྱབ་ལོགས་ན། ཕྱི་ལོགས་ནས་ག་རེ་ཡོད་ནས་ན་ང་ཚོ་ཧ་གོ་གི་ཡོད། གཙོ་བོ་དེ་དེ་འདྲའི་གང་ན་དོན་ལ་ཐུག་བསྡད་ཡོད་རེད། སྔོན་མ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཚང་ཁོང་ལ་སྲིད་དབང་གི་ཡོད་ནི་སྐབས་དེ་ལ་ཕྱིའི་རྒྱལ་ཁབ་ཁག་མང་པོ་ཞིག་སྲིད་འཛིན་དང་འབྲེལ་ཡོད་ཀྱི་མི་སྣ་དེ་ཚོ་མཇལ་འཕྲད་ཀྱི་སྐབས་དེ་ལ་རྒྱ་མིའི་གནོན་ཤུགས་ཇི་ལྟར་བཏང་ནས་ན་རྒྱ་མི་རྒྱལ་ཁབ་སོ་སོ་ལ་གནོན་ཤུགས་སྤྲད་ཀྱི་ཡོད་རེད་བ། དེ་ང་ཚོ་མཐོང་ཤེས་མཐོང་ད་ཅིག་ང་ཚོ་མཐོང་ཤུགས་རེད། སྲིད་ཀྱི་སྟེང་ནས་ཁྱེད་རང་ཚོ་ཐེ་གཏོགས་བྱེད་ཀྱི་འདུག་ད་རྒྱལ་ཁབ་གཅིག་གི་ལམ་ལ་སྲིད་ཀྱི་སྟེང་ལ་ཐེ་གཏོགས་བྱེད་ཀྱི་འདུག་ཟེར་རྒྱལ་ཁབ་མང་པོ་ཞིག་ལ་གནོན་ཤུགས་སྤྲད་ནས་དེ་གནོན་ཤུགས་དེ་གང་ལ་གང་འཚམ་ལམ་ལྷོང་ལ་སོང་གི་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཚོ་དེའི་སྐབས་དེ་ལ་དོལ་རྒྱལ་ཚོགས་པ་ར་དེ་འདྲ་ཞིག་མང་པོ་ཞིག་ཡར་ཡོང་གི་ཡོད་མ་རེད། ན་ནིང་སྐུ་དབང་ཡོངས་སུ་རྫོགས་པ་མི་མང་ལ་རྩིས་སྤྲོད་གནང་ནས་དེའི་ཡན་ཆོད་ཚུན་ཆོད་ནས་ལ་དོལ་རྒྱལ་ཚོགས་པ་རྒྱ་མི་དམར་ཤོག་གི་བེད་སྤྱོད་བྱས་རེད། ད་ཁོང་ཆི་ཟིག་རེད། ག་རེ་གི་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་ན། ཆོས་ལུགས་ཀྱི་སྟེང་ནས་སྲིད་འཛིན་མཛད་ཐུབ་དགོས་ན། སྲིད་བློན་མཛད་ཐུབ་དགོས་ན། གྲོས་ཚོགས་ཀྱི་མི་སྣ་མཛད་ཐུབ་དགོས་པ་ཡིན་ན། རྒྱལ་ཁབ་སོ་སོ་གི་མི་སྣ་ཡིན་ན། ང་ཚོ་ནི་ཆབ་སྲིད་ཀྱི་སྟེང་ནས་རྩ་བ་ནས་ཐུབ་ཀྱི་མེད་ཟེར། ཆོས་ལུགས་ཀྱི་ཏཱ་ལའི་བླ་མ་ཆོས་ལུགས་ཀྱི་དབུ་ཁྲིད་ཟེར་རེད། དེའི་སྟེང་ནས་ང་ཚོ་ནི་ཆོས་ལུགས་ཀྱི་སྟེང་ནས་ཐུབ་ཀྱི་ཡོད་ཟེར། རྒྱ་མིས་དེའི་བརྡ་ལན་ལ་སྤྲད་དང་དེ་རྒྱ་མིས་ཡང་ལག་པ་འཛིན་ས་རྩ་བ་ནས་རག་གི་ཡོད་མ་རེད། ཆབ་སྲིད་ཀྱི་སྟེང་ནས། དེའི་སྐབས་དེ་ལ་བེད་སྤྱོད་དོལ་རྒྱལ་ཚོགས་པ་བེད་སྤྱོད་བྱས་ཡོད་རེད། ཁོང་ཚོ་ཡང་དེ་དང་ལེན་འགྲོ་བྱས་ནས། དེའི་གོ་སྐབས་དུ་བཟུང་ནས་རྒྱ་མིས་དངུལ་འབོར་ཆེན་པོ་བྱས་ནས་ད་ང་ཚོའི་རྩ་དོན་གྱི་སྟེང་ལ་ངན་འབྲེལ་དེ་འདྲའི་གཏོར་བརླག་ཅིག་བྱས་པ་མིན་འདུག་ང་ཚོ་ཡིན་ན་དེ་དངོས་གནས་དྲང་གནས་བྱས་ན་ཐབས་སྡུག་པོ་རེད་བསམ་གྱི་ཡོད། ང་ཚོ་བོད་པ་ཡོངས་རྫོགས་ཀྱི་དེ་ཡིན་ན་མིན་ན་དོལ་རྒྱལ་ཚོ་སྐྱག་པ་ཟིག་ཟེར་ནས་དངོས་གནས་དྲང་གནས་བྱས་ན་ཆ་གང་ཡོད་མ་རེད་བསམ་གྱི་ཡོད། རྒྱབ་རྐྱང་ན་ག་རེ་ཡོད་ན་ཁོང་ཚོས་བྱེད་ལས་དེ་ག་རེ་ཞིག་བཏང་ནས་འགྲོ་གི་ཡོད་ན་མེད་ན། ད་ང་ཚོ་གདོང་པ་སྤྲོད་ནས་ཅིག་ཅིག་ཁ་ཚར་ཡིག་རིགས་རོ་བྱས་ན་ད་ག་རང་ཅག་ཆུང་ད་ང་ཚོ་ལ་ད་གོ་བརྡ་མ་གོ་ད་ཁོང་ཚོ་ལ་དངོས་གནས་དེ་འདྲ་ཞིག་བྱེད་དགོས་མི་འདུག་བསམ་གྱི་གི་ད་ང་ཚོས་ན་གོ་བརྡ་ལན་རྒྱག་རྒྱུ་ད་དངོས་གནས་དྲང་གནས་གལ་ཆེན་པོ་རེད། དེ་སྡུག་པོ་རེད། སྡུག་ཅག་རེད། དངོས་གནས་དྲང་གནས་རྩ་དོན་གི་ནང་ལ་ང་ཚོའི་རྩ་དོན་གི་ལངས་ཕྱོགས་སྟེང་ལ་ཁོང་ཚོ་གནོད་ཚབས་བྱེད་དགོས་ན་ངས་ཆོས་སྐྱོང་སྲུང་མ་སྟེང་གི་སྟེང་ལ་རྩ་བ་ནས་བཤད་གི་མེད། སྐྱབས་མགོན་རིན་པོ་ཆེ་ཚང་གི་གཏོང་བ་མཚམས་པོ་བྱེད་སྟངས་དེ། རྒྱ་མིའི་བེད་སྤྱོད་ཚིག་དོན་དེ་བེད་སྤྱོད་གང་བཏང་དགོས་ན་ཁོང་ཚོས་བེད་སྤྱོད་ཏག་གཏོང་དགོས་པ། ད་རྡ་རམ་ས་ལ་ཇག་ཚོགས་ཟེར་ཡ་རེད། ད་རྡ་རམ་ས་ལ་གི་གཏན་འཇགས་གི་འགོ་བ་བློ་བཟང་སེང་གེ་ཟེར་ཡ་རེད། ད་འཇོག་མི་འདུག་རྒྱ་མིས་གང་དེ་ལབ་དགོས་ན་ཁོང་ཚོས་དེ་རྗེས་ལོན་བྱེད་དགོས་ཡོད་རེད། དེ་མ་གཏོགས་ང་ཚོས་ཆོས་སྐྱོང་སྲུང་མ་དེ་མ་བསྟེན་དུ་ཤོག་ནས་སྐྱབས་མགོན་རིན་པོ་ཆེ་གསུངས་པ་ནང་བཞིན་རེད། ཁོང་ནི་དམ་ཚིག་དང་ད་ཆོས་དང་དམ་ཚིག་གི་བར་ན་འབྲེལ་བ་ཞིག་ཡོད་གསུངས་པ། ང་ཚོ་ང་རང་གི་ངོས་ནས་དོལ་རྒྱལ་བ་དོལ་རྒྱལ་སྲུང་མ་དེ་མ་འདོན་ཟེར་ཡ་གི་ཐོབ་ཐང་ར་ཡོད་མ་རེད། ཟེར་གི་ར་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཚང་ཁོང་བ་དེ་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་ཁོང་གི་བཀའ་གནང་དགོས་སོང་། འོ་དེ་འདྲ་ཞིག་གི་སྟེང་ནས་ཡིན་ན་ཁོང་བ་རྒྱ་མིའི་ལག་ཆ་གི་གློག་བརྙན་དེ་དག་དངོས་གནས་དྲང་གནས་སེམས་འགུལ་ཆེན་པོ་བྱུང་གི་ཡོད། ད་དོལ་རྒྱལ་བ་ལ་ཡིན་ན་ད་ཚང་མ་དེ་མ་བསྟན་གི་སྟེང་ནས་ཁོང་ཚོ་ད་ག་རང་རེད། ཟེར་མ་ཁོང་ཚོ་རྒྱ་མིའི་རྒྱུག་ཁྱི་བྱེད་ཡ་དེ་དངོས་གནས་དྲང་གནས་བཤད་ན་བོད་མི་རིགས་ཟིག་ཡིན་དུས་བོད་གཞིས་བྱེས་རྒྱ་ཆེའི་མི་མང་ཡིན་ན་ཆོག་གི། གཞིས་ལུས་གཉིས་ཆ་གི་སྟེང་ནས་ནི་དངོས་གནས་སེམས་ཕམ་ཆེན་པོ་སྐྱེ་གི་ཡོད་རེད། ཡོད་ད་ཡོད། ང་རང་ཉིད་ལ་ཏག་ཏག་བློ་ཕམ་ཆེན་པོ་ཡོད། ད་རང་ཡིན། ཐོག་མ་ད་རྒྱལ་བ་རིན་པོ་ཆེ་ཅིག་འཛམ་བུ་གླིང་རྒྱལ་ཁབ་ག་བ་ལ་ཕེབས་ཀྱི་ཡོད་པ་ཡིན་ན་ཨ་ནི་ཅིག་དོལ་རྒྱལ་ཚོགས་པ་བོད་མི་ཉུང་ཤས་ཅིག་དང་ཨ་ནི་ཕྱི་རྒྱལ་བ་ཉུང་ཤས་ཅིག་གིས་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་ལ་མཚན་སྨད་དང་ཟུར་ཟ་བྱས་ནས་འགྲོ་བསྡད་ཡོད་རེད། དེ་འདྲ་ཡིན་པ་དུས་ང་ཚོ་བོད་མི་སྐྱེ་བོ་རྣམས་དེ་ཡོངས་རྫོགས་ཀྱིས་ཨ་ནི་དེའི་ཁ་ཐུག་ལ་ཡ་ཅིག་ང་ཚོ་སྤྱི་བཏང་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་ཞལ་རས་དེ་གཅིག་པུ་མཇལ་བྱས་ནས་ཕན་ཚུན་ལ་ཡ་དོ་སྣང་མ་བྱེད་ཡ་ཅིག་གི་ལུགས་སྲོལ་ཅིག་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ངེས་པར་དུ་ད་ལན་རྒྱལ་བ་རིན་པོ་ཆེ་མཇལ་མཁན་ཡོང་མཁན་ཡོངས་རྫོགས་ཀྱིས་སོ་སོ་རྒྱལ་བ་རིན་པོ་ཆེ་སྐུ་སྲུང་བ་ཅིག་ཡིན་བསམ་པའི་གི་ཐོག་ནས་ཡར་ཕེབས་ཡ་དང་གཡས་གཡོན་ཚང་མ་ལ་ཡ་དོ་སྣང་བྱེད་ཡ། ལན་ལྷག་པར་དུ་ད་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཟུར་ཟ་དང་ཅིག་པར་རིས་དེ་འདྲའི་འདྲ་མི་འདྲ་མཐོང་ཡོང་དུས་སེམས་པ་གནས་མ་ཐུབ་ཡ་དེ་འདྲའི་སེམས་ནང་ལ་གྲི་བཙུགས་པ་ནང་བཞིན་གྱི་དཀའ་ངལ་ཅིག་ཡོད་རེད། དེ་ཡིན་པ་ཡིན་ན་ཡང་རྒྱ་ཆེ་ས་ནས་བསམ་བློ་བཏང་དུས་ཁོ་རང་ཚོ་གི་ཅིག་ལག་ཆ་དུ་མ་འགྲོ་བ་ཅིག་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་འཚེ་མེད་ཞི་བའི་ལྟ་གྲུབ་གཞིར་བཟུང་བྱས་ནས་ཅིག་ཁོག་ནས་མེ་འབར་ནས་ཁ་ནས་དུ་བ་མ་འདོན་པའི་ཟེར་བ་ནང་བཞིན་བྱས་ནས་བཟོད་སྒོམ་བྱས་བྱས་ནས་ཨ་ནི་ཅིག་བཟོད་པའི་གནས་ཅིག་བཞག་བྱས་ནས་ང་ཚོ་ངེས་པར་དུ་དེ་ཅིག་སྟབས་མ་ལེགས་པ་ཟེར་ན་མི་འདུག་འཁྲུག་པ་རྒྱག་ཡ་འདྲ་བོ་དེ་འདྲའི་འདྲ་མི་འདྲ་མ་བྱུང་ཡ་ཅིག་ཏན་ཏན་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ད་ལྷག་པར་དུ་སྤྱིར་བཏང་སུད་སི་བོད་རིགས་མི་མང་དང་ཨ་ནི་ཅིག་ཁོ་ཚོའི་གི་གྲ་སྒྲིག་བྱེད་སྟངས་དེ་ཚོ་དཔེ་ཚགས་ཚུད་པོ་དངོས་གནས་དྲང་གནས་ཧང་སང་ཡ་ཡག་པོ་འདུག་ཨ་ནི་ཁོ་རང་ཚོའི་གྲ་སྒྲིག་བྱེད་མཁན་དེ་གས་ཨ་ནི་ཅིག་བཀའ་ག་རེ་གསུངས་པ་ཡིན་ན་མི་མང་དེ་གས་དེ་ལ་ཡ་ཨ་ནི་ཤར་བསྐྱོད་བྱས་ནས་ཅིག་རྩ་ས་ས་སྨན་ཐོང་ཐོང་བྱས་པ་ཡིན་ན་ང་ཚོ་ཚང་མ་ད་ཅིག་གྲ་འགྲིག་པོ་ཅིག་ཡོང་གི་རེད་བསམ་གི་འདུག་ད་ག་རང་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། བདེ་ལེགས། ངའི་མིང་ལ་ཡི་ག་ཟེར་གྱི་ཡོད། ཨ་ནི་ངས་དེ་རིང་སུད་སི་དང་ལིག་ཏེན་ཤི་ཊན་ནང་ཡོད་པའི་ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་འབོད་སྐུལ་ཞུ་སྙིང་འདོད་སོང་། དེ་གང་ཡིན་ཟེར་ན་ད་གཞུག་མ་ཟླ་བ་གི་ཚེས་པ་6་7་8་ལ་ཨ་ནི་གོང་ས་མཆོག་སུད་སི་ནང་ཕེབས་ཀྱི་ཡོད་རེད། སུད་སི་གི་གྲོང་ཁྱེར་སྦ་སལ་ནང་ལ་ཨ་ནི་བཀའ་ཆོས་དང་ཨ་ནི་བཀའ་སློབ་ཡོད་རེད། ཨ་ནི་འདི་སྐབས་སུ་ད་བོད་རིགས་མང་པོ་ཞེ་པོ་ཅིག་གིས་ཕེབས་ཀྱི་ཡོད་རེད། ཡིན་པ་ཡིན་ན་རྣམ་པ་ཚོ་གིས་མཁྱེན་གསལ་རེད། ད་དེ་རིང་སང་རྒྱལ་བ་རིན་པོ་ཆེའི་གསུང་ཆོས་དང་བཀའ་སློབ་ལ་ཨ་ནི་དོལ་རྒྱལ་རྗེས་འབྲང་བ་མི་ཁ་ཤས་ཅིག་བོད་རིགས་ཁ་ཤས་ཅིག་དང་ཕྱི་རྒྱལ་བ་ཁ་ཤས་ཅིག་ཡོང་བྱས་ནས་ཨ་ནི་ཁོང་ལ་མཚན་སྨད་ཞུ་ཡ་རེད། ཨ་ནི་གཞི་མེད་པའི་སྐྱོན་བརྗོད་བྱས་རེད། དེ་འདྲས་ཅིག་མང་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་འདྲས་ཅིག་བྱས་པ་ད་བོད་པ་ཅིག་ཡིན་པའི་ཆ་ནས་དེ་འདྲས་ཅིག་མཐོང་འོང་དུས་སྒང་ལ་ཨ་ནི་ཀུན་སློང་བཞེངས་མི་སྲིད་པ་མ་རེད། ཡིན་པ་ཡིན་ན་ཡང་འདི་ལ་གདོང་ལེན་གཟབ་གཟབ་གནང་རོགས་ཅེས་ཞུ་ཡ་ཡིན། ད་རྣམ་པ་ཚོ་གིས་མཁྱེན་གསལ་རེད། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་བཀའ་སློབ་གནང་ཡ་དེ་ཨ་ནི་མི་ཨ་ནི་སེམས་པ་བཟང་པོ་བྱེད་དགོས་རེད། ཨ་ནི་ཅིག་སྤྱོད་པ་བཟང་པོ་བྱེད་དགོས་རེད། དེ་འདྲས་ག་དུས་ཡིན་ནའི་གསུངས་བསྡད་ཀྱི་ཡོད་རེད། འདིའི་ཉིན་མོ་དེ་ལ་ཡང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ཨ་ནི་ཐུགས་ལ་ཡ་དྲན་གསོ་གནང་རོགས་ཅེས་ཞུ་ཡ་ཡིན། ཨ་ནི་དེ་རིང་གཞན་ཞིག་ག་རེ་ཞུ་འདོད་བྱུང་ཟེར་ན། ད་དེའི་གི་ཉིན་མོ་དེ་ལ་ཨ་ནི་རྣམ་པ་ཚོ་གིས་ཅིག་གི་བོད་ཆས་བསྣམས་ཡ་རེད། རྒྱལ་དར་བསྣམས་ཡ་རེད། ཕྱག་ལ་མེ་ཏོག་བསྣམས་ཡ་རེད། ཨ་ནི་དམིགས་བསལ་གྱི་བོད་པ་ཚོ་ལ་ཨ་ནི་གཞས་དང་ཞབས་བྲོ། གླུ་དང་དེ་འདྲས་ཅིག་ལེན་ཡ་གི་ད་ལུགས་སྲོལ་བཟང་པོ་གོམས་གཤིས་བཟང་པོ་ཅིག་ཡོད་རེད། ཨ་ནི་དེའི་ཉིན་མོ་དེ་ཡ་ཨ་ནི་རྣམ་པ་ཚོ་གིས་དེ་འདྲས་ཞིག་གནང་བྱས་ནས་ཨ་ནི་དེའི་ཉིན་མོ་དེ་ཨ་ནི་ཅིག་གི་ཉི་མ་དགའ་བའི་ཉི་མ་སྐྱིད་པའི་ཉི་མ་ཞིག་བཟོས་གནང་རོགས་བྱེད་ཟེར་ཞུ་ཡ་ཡིན། ཨ་ནི་དེ་ནས་མཐའ་མཇུག་དེ་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཨ་ནི་གཞིས་བྱེས་མཉམ་འཛོམས་ཡོང་བའི་གི་ཨ་ནི་སྨོན་འདུན་ཞུ་གི་ཡོད། ཨ་ནི་གཞུག་མ་ཟླ་བ་གི་ཚེས་པ་7་དང་8་གཉིས་ཀ་ལ་ཨ་ནི་སྦ་སལ་མཇལ་ཡོང་། བཀྲ་ཤིས་བདེ་ལེགས། མཛའ་བརྩེ་ལྡན་པའི་གྲོགས་པོ་ཚོ། དེ་ནས་འཛམ་གླིང་བོད་མིའི་བདེ་སྡུག་དང་བླངས་ལས་འགུལ་ཨ་ནི་སུད་སི་ས་གནས་ཚོགས་ཆུང་ནས་ཨ་ནི་དེ་ངའི་མིང་ལ་ཨ་ནི་ཚེ་རིང་རྒྱལ་མཚན་ཟེར་གི་རེད། ཨ་ནི་དེ་ནས་ད་ང་འདི་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཨ་ནི་ད་གོང་ས་མཆོག་ཨ་ནི་སུད་སི་ལ་ཨ་ནི་ཆིབས་བསྒྱུར་གནང་བ་ཨ་ནི་ཕེབས་ལ་ཉེ་བའི་སྐབས་དེ་ལ་ཨ་ནི་ང་རང་གི་ཨ་ནི་ཚང་མ་ལ་བསམ་ཚུལ་ཅིག་ཞུ་བསམ་སོང་། བསམ་ཚུལ་དེ་གང་རེད་ལབ་ན་ཨ་ནི་ད་རྣམ་པ་ཚོ་གིས་མཁྱེན་བཞིན་པ་རེད། ཨ་ནི་དེ་ནི་ང་ཚོ་ལ་ཨ་ནི་རྟག་པར་དུ་ཨ་ནི་དེ་སི་སོ་སོ་བོད་མི་ནང་ནས་ཨ་ནི་མི་འགའ་ཞིག་ཅིག་དང་ཨ་ནི་ཕྱི་རྒྱལ་མི་འགའ་ཞིག་ཅིག་ཡང་དེ་འདྲ་འདྲ་བོ་ཅིག་གི་ཨ་ནི་སྐད་འདྲ་བོ་རྒྱག་དེ་འདྲ་འདྲ་བོ་ཨ་ནི་རྟག་པར་དེ་འདྲ་འདྲ་བོ་ཨ་ནི་གོང་ས་མཆོག་ས་ཆ་ག་བ་ལ་ཨ་ནི་ཆིབས་བསྒྱུར་གནང་བ་ཡིན་ན་དེ་འདྲ་འདྲ་བོ་བྱེད་གི་ཡོད་རེད། ཨ་ནི་ད་ང་རང་ཚོ་ཨ་ནི་དེའི་སྐབས་སུ་ཨ་ནི་ག་རེ་བྱེད་དགོས་རེད་ལབ་ན། ཨ་ནི་ད་ཁོ་ཚོ་མཉམ་དུ་རྒྱབ་བཤད་འཁྲུག་པ་རྒྱག་ཡ་འདྲ་བོ་དང་དེ་འདྲའི་རྩ་བ་ཉིད་ནས་མ་བྱེད་རོགས་བྱེད་ཞུ་བ་ཡིན། ད་གལ་སྲིད་ཨ་ནི་ཁོ་རང་ཚོ་གི་ཚུར་ཚིག་སྡུག་ཅག་འདྲ་བོ་ལབ་དེ་འདྲའི་འདྲ་བོ་ལབ་ཨ་ནི་སོ་སོ་ཅིག་ཁོང་ཁྲོ་འདྲ་བོ་ཅིག་ཟ་ན་ཨ་ནི་གོང་ས་མཆོག་གི་ཨ་ནི་ད་འཁྲུངས་སྐར་སྐབས་སུ་ཨ་ནི་ཁོ་རང་གི་བཀའ་སློབ་ཅིག་གནང་ཡོད་ར། འོ་དེ་ཚང་མ་གི་སེམས་ལ་ཉར་རོགས་བྱེད་ཞུ་བ་ཡིན། ཨ་ནི་དེ་ནི་དམིགས་བསལ་གི་ཞུ་ཡ་ཅིག་ལ་ཨ་ནི་ག་རེ་ཡིན་ལབ་ན་ཨ་ནི། དེ་ནི་ད་གོང་ས་མཆོག་ཆིབས་བསྒྱུར་གནང་བའི་སྐབས་ལ་དེ་ད་ང་ཚོ་ཨ་ནི་དགའ་དགའ་སྤྲོ་སྤྲོ་གི་ངང་ནས་དེ་ནི་སོ་སོ་ཨ་ནི་མི་རིགས་ཀྱི་ཨ་ནི་རིག་གཞུང་ཟེར་ན་རེད། འོ་དེ་འདྲ་འདྲ་ཨ་ནི་ཕྱུ་པ་རེད་དོ། འོ་དེ་འདྲ་འདྲ་རེད། ཚང་མ་གི་ཨ་ནི་བུ་བུ་མོ་མེད་ཚང་མ་གི་གྱོན་རོགས་བྱེད་ཞུ་བ་ཡིན། ཨ་ནི་དེ་དང་མཉམ་དུ་སོ་སོ་གི་ཁ་དར་རེད་དོ། ཨ་ནི་མེ་ཏོག་རེད། ཨ་ནི་སོ་སོ་གི་མཆོད་རྫས་འདྲ་བོ་དེ་ནི་འདྲ་བོ་འཁྱེར་རོགས་བྱེད་ཞུས་པ་ཡིན། ཨ་ནི་དེ་ནས་ངའི་དམིགས་བསལ་ང་ལ་ཆོས་ཞུ་བ་མེད། ཨ་ནི་ཚང་མ་ཨ་ནི་གོང་ས་མཆོག་ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་པའི་ཐོག་བོད་གཞིས་བྱེས་མཉམ་འཛོམས་ཡོང་བའི་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཚེ་རིང་། ཨོ། བོད་མི་ཡོངས་ལ་བཀྲ་ཤིས་བདེ་ལེགས། ད་ང་འཛམ་གླིང་བདེ་དོན་དང་བླངས་ལས་འགུལ་ཁང་གི་ང་ཚོ་ས་གནས་ཚོགས་ཆུང་ད་ལྟ་སུད་སི་གི་མིང་ལ་བཀྲ་ཤིས་རྣམ་རྒྱལ་འམ་ཡང་ན་རྫ་ཆུ་རང་སྒྲ་ལབ་གི་ཡོད། དེ་དུས་གི་ད་ང་ཚོ་རྒྱལ་བ་རིན་པོ་ཆེ་ང་ཚོ་སུད་སི་ས་གནས་ལ་ཕེབས་ལ་ཉེ་བའི་སྐབས་མཚམས་ལ་སླེབས་ཡོད་རེད། རྣམ་པ་ཚོ་མཁྱེན་གསལ་ལྟར་རེད། དེ་དུས་གི་ད་རྣམ་པ་ཚོ་གི་ཁོང་ཚོ་གི་སྐད་ཅོར་མང་པོ་ཞིག་རྒྱག་འོང་དུས་གི་ང་རང་ཚོ་གི་སེམས་ནང་དགོས་ཡ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་ཅིག་ཆགས་ཡོད་རེད། སུ་འདྲ་ཅིག་ཡིན་ན་ང་རང་ཚོ་གལ་ཆེ་ཤོས་དེ་དེ་ཆགས་ཡོད་རེད། དེའི་ཆ་ནས་ང་རང་གི་ཅིག་སྐད་ཆ་ཚིག་གཅིག་དེ་འདྲ་བཤད་ཡིན། རྣམ་པ་ཚོ་གི་ཚང་མས་གི་ཅིག་དེ་ལ་དོ་སྣང་བྱེད་ཡ་དང་ཕར་ཚུར་ཅིག་པར་ཡིན་ན་རེད། ཚང་མས་གི་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་དེའི་ཆ་ནས་ཡོང་དུས་གི་རྣམ་པ་ཚོ་གི་དེ་ལ་དོ་སྣང་བྱེད་རོགས་བྱེད། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བོད་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གུས་པའི་མིང་ལ་ཡེ་ཤེས་བཀྲ་ཤིས་ཟེར་གི་ཡོད། ཨ་ནི་ང་ནི་འཛམ་གླིང་བོད་མིའི་བདེན་དོན་དང་བླངས་ལས་འགུལ་ཁང་གི་ཨ་ནི་སུད་སི་ས་གནས་ཀྱི་ཨ་ནི་དང་བླངས་ལས་འགུལ་བ་ཞིག་ཡིན། ཨ་ནི་མི་མང་ཚང་མས་ཀྱི་ཨ་ནི་ད་ལྟ་གོང་ས་མཆོག་སྦ་སལ་ལ་ཕེབས་པའི་ཁ་ཐུག་ལ་ཨ་ནི་དོལ་རྒྱལ་ཚོགས་པས་སྐད་འབོད་རྒྱག་པ་དང་དེ་འདྲའི་སྐབས་ལ་ཅིག་སོ་སོ་མ་སེམས་ནེམ་བྱས། ཨ་ནི་ཅིག་དོལ་རྒྱལ་ལ་ཕར་ཅིག་ཁ་གཏད་བཅག་ཡ་དང་དེ་འདྲས་མ་བྱེད་པ་བྱས། ཨ་ནི་ཅིག་ང་ཚོ་གི་གང་བྱེད་དགོས་ཡ་དང་ཅིག་རྒྱལ་བ་རིན་པོ་ཆེ་བཀའ་བཞིན་སྒྲུབ་དགོས་ཡ་དེ་དེ་ཨ་ནི་ཅིག་གང་ཐུབ་ཐུབ་ཅིག་བྱེད་རོགས་ཞེས་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་འཛམ་གླིང་བོད་མི་བདེན་དོན་དང་བླངས་ལས་འགུལ་ཁང་གི་སུད་སི་ས་གནས་ཀྱི་ཚོགས་མི་ཨོ་རྒྱན་ཚེ་རིང་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་ད་སུད་སི་ལ་ཕེབས་ལ་ཉེ་བ་རེད། དེའི་ཁ་ཐུག་ཏུ་ཚང་མས་ཀྱི་རྒྱལ་བ་རིན་པོ་ཆེ་སྐུའི་སྲུང་སྐྱོབ་དང་ལྷག་པར་དུ་དོལ་རྒྱལ་ཚོགས་པའི་གི་ཨ་ནི་ལག་ཆ་དུ་མི་འགྲོ་བའི་མི་རེ་རེ་ཁར་ཐག་གི་འགན་འཁུར་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡ་གཅིག་དང་། དེ་ལས་གཞན་གཅིག་ལ་ད་དེའི་སྐབས་དེ་དང་བསྟུན་ནས་གི་ད་སོ་སོ་ནང་ལོགས་ལ་ཅིག་མཚན་ཚོགས་བཙུགས་མཁན་གི་རིགས་ཁ་ཤས་ཅིག་ད་ཡོད་པ་ཡིག་ཆ་དེ་རིགས་བཀྲམ་བསྡད་གི་འདུག་དེ་རིགས་ཅིག་གི་ཐོག་ནས་ཡིན་ན་ཡང་ཨ་ནི་སོ་སོ་སོ་འགན་འཁུར་བྱས་ནས་དེའི་ཚེ་དེ་ལ་ཅིག་རྙོག་དྲ་མེད་པ་དང་རྒྱག་རེས་དགོས་ཡ་དང་དེ་འདྲ་གང་ཡང་མ་ཡོང་པ་ཟེར་གྱི་བཤད་ཀྱི་མེད་དེ་བ་རྒྱལ་བ་རིན་པོ་ཆེ་གི་ཡོད་མཁན་མར་ངའི་མི་མང་དེ་ཚོ་ཡག་པོ་ཡོད་ཟེར་བ་དེ་ཆུད་ཟོས་སུ་མ་འགྲོ་བ་ཚང་མས་འགན་འཁུར་བྱས་ནས་རྙོག་དྲ་མེད་པ་ཅིག་བཀྲ་ཤིས་ལོ་ལེགས་ཅིག་བྱུང་བ་དེ་ལ་འགན་འཁུར་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཨ་ནི་བོད་ཕྱི་ནང་གཉིས་ཡོད་པའི་ཆོལ་གསུམ་བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་སྤྱི་ལོ་2015སྤྱི་ཟླ་2པ་ནང་གོང་ས་མཆོག་མ་གི་ཕེབས་ཡག་གི་ཐོག་ལ་ཨ་ནི་ད་ཕྱི་ནང་གཉིས་ཀྱི་བོད་མི་མང་པོ་ཞེ་པོ་ཅིག་སེམས་འཚབ་བྱེད་བསྡད་ཀྱི་ཡོད་རེད། གཅིག་ནས་གང་ཡིན་ཟེར་ན་ད་དོལ་རྒྱལ་རྗེས་འབྲང་པ་དེ་ཚོ་གིས་ཨ་ནི་ཅིག་ཞི་མི་གི་སྐྱོན་བརྗོད་དང་རྒྱལ་བ་གི་སྐུ་སྲུང་གི་ཐོག་ལ་སྐུ་ཕྱྭ་གི་ཐོག་ལ་ད་ཉེན་ཁ་ཆེན་པོ་ཞེ་པོ་ཅིག་དེའི་རྒྱུ་མཚན་དུ་བྱས་ནས་ད་མང་པོ་ཅིག་སེམས་ཁྲལ་ཞེ་པོ་ཅིག་བྱེད་བསྡད་ཡོད་རེད། ཨ་ནི་སྐབས་དེ་དུས་ད་ངས་རེ་བ་ཞུ་ཡ་ཅིག་ལ་ཅིག་འཚེ་མེད་ཞི་བའི་ངང་ནས་ཨ་ནི་ཡ་རབས་ལྡན་པའི་གི་ཐོག་ནས་ཆེ་མཐོང་ལྡན་པའི་གི་ཐོག་ནས་རྣམ་པ་ཚོ་གིས་ཨ་ནི་སྐབས་དེ་དུས་རྒྱལ་བའི་སྐུ་སྲུང་གི་ཐོག་ལ་དོལ་རྒྱལ་ཚོགས་པས་ཉེན་ཁ་བཟོ་གི་ཡོད་པ་དེའི་ཐོག་ལ་ཐུགས་སྣང་མང་ཙམ་གནང་ཡ་དང་། ཨ་ནི་ང་རང་ཚོ་གི་ད་དངོས་གནས་དྲང་གནས་ཀྱི་རྒྱལ་བའི་དགོངས་དོན་ནང་བཞིན་བྱས་ནས་འགྲོ་གི་ཡོད་པ་ཡིན་པ་སོང་ཙང་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་སྐབས་དེ་དུས་མ་གི་ལ་ཚང་མས་ཚ་ཚ་འུར་འུར་གྱིས་གནང་རོགས་བྱེད་ཟེར་ནས་ངས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་། གཞིས་བྱེས་གཉིས་ན་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་ཐོག་མར་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དམིགས་བསལ་དེ་རིང་ངེད་ཀྱི་དེ་སུད་སི་གནས་སྡོད་ཀྱི་བོད་རིགས་སྤུན་ཟླ་མང་པོ་ཅིག་ལ་འབོད་སྐུལ་ཅིག་ཞུ་ཡ་བྱུང་། འབོད་སྐུལ་དེ་གང་ཡིན་ཟེར་ན་ཨ་ནི་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལྟ་སུད་སི་ལ་ཆིབས་བསྒྱུར་བསྐྱངས་ལ་ཉེ་བ་ཡིན་ཙང་ཨ་ནི་བོད་མི་སུད་སི་བོད་རིགས་མི་མང་གི་བཀོད་སྒྲིག་གི་འོག་ལ་མི་མང་ཆ་ཚང་ཤར་བསྐྱོད་བྱེད་ཡ་དང་ཨ་ནི་དེ་གའི་འགན་ལེན་མཁན་གྱི་མི་སྣ་དེ་གའི་དེ་ག་རེ་ཅིག་ལབ་པ་ཡིན་ན་ད་ག་རང་ཤར་བསྐྱོད་བྱེད་ཡ་དང་། གཉིས་པ་དེ་སོ་སོ་གི་ཅིག་གསུང་ཆོས་བྱེད་མཁན་གྱི་ཊི་ཀེ་ཊི་ཐོག་ནས་ནང་འཛུལ་བ་ཙམ་མ་ཡིན་པར་ཆ་ཚང་ཡོངས་རྫོགས་ལ་ཨ་ནི་ཅིག་འགན་དེ་ལེན་ནས། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དེ་ང་ཚོ་བོད་མི་སྐྱེ་བོ་རྣམ་དང་ཆ་ཚང་ལ་འགན་ཡོད་པ་ཡིན་ཙང་འགན་དེ་སོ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 ་ག་འདྲས་ཅིག་ཁུར་དགོས་མིན་དེ་ཨ་ནི་སོ་སོ་རྣམ་ཤེས་དེ་བེད་སྤྱོད་བཏང་ནས་ཨ་ནི་དེ་ཅིག་ཡག་པོ་ཅིག་བྱེད་རོགས་བྱེད་ཟེར་འབོད་སྐུལ་ཅིག་ཞུ་ཡ་བྱེད། གཉིས་པ་དེ་དེ་གི་ཨ་ནི་ད་དོལ་རྒྱལ་ཚོགས་པ་མང་པོ་ཅིག་གི་སྐྱབས་མགོན་རིན་པོ་ཆེ་དེ་མ་ཉེས་ཁ་གཡོག་བྱེད་ཡ་དང་ནི་གནས་སྟངས་མང་པོ་ཅིག་གི་ཅིག་དབང་ནས་ཅིག་གི་ཁོང་ཁྲོ་ལངས་ཡ་གི་རྒྱུ་རྐྱེན་མང་པོ་ཞིག་ཁོ་རང་ཚོ་གྲ་སྒྲིག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ནི་ང་རང་ཚོ་ཅིག་ག་དུས་ན་སྐྱབས་མགོན་རིན་པོ་ཆེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཨ་ནི་བྱམས་པ་དང་སྙིང་རྗེ་ཡ་རབས་སྤྱོད་བཟང་བྱེད་དགོས་རེད་ཟེར་ཡ་དེ་ག་དུས་ན་དེ་དང་ལྷག་པར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁྱེད་རང་ཚོ་ག་དུས་ཁོང་ཁྲོ་ལངས་པ་ཡིན་ན་ངའི་གདོང་དེ་ཁྱེད་རང་ཚོ་ཅིག་དྲན་རོགས་བྱེད་ཨ་ཟེར་འབོད་སྐུལ་བྱས་ཏེ་ང་ཚོ་སེམས་ལ་བཟུང་ནས་སང་ཉིན་གསུང་ཆོས་དེ་ཞུ་རོགས་བྱེད་ཟེར་ཞུ་ཡ་ཡིན། ཐུགས། ཨ་ནི་ངའི་མིང་ལ་ཨ་ནི་རྡོ་དགའ་ཟེར་གི་ཡོད། ཨ་ནི་ང་བསྡད་ས་སུད་སི་ལ་བསྡད་ཡོད། ང་སུད་སི་བདེན་དོན་འཛམ་གླིང་བོད་མིའི་བདེན་དོན་དང་བླངས་ལས་འགུལ་ཁང་གི་ཨ་ནི་ཚོགས་མི་གཅིག་ཡིན། ཨ་ནི་དེ་འདི་ཨ་ནི་ངས་ད་ལྟ་རྒྱལ་བ་རིན་པོ་ཆེ་གསུང་ཆོས་ལ་ཕེབས་པའི་སྐབས་ འདི་ལ་ཡ་ཨ་ནི་མ་ཕེབས་སྔོན་ལ་ཡ་ཨ་ནི་ངས་བོད་རིགས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ང་རང་གི་ངོས་ནས་ཡིན་ན་ཨ་ནི་ཚང་མ་ལ་འབོད་སྐུལ་ཐུང་ཐུང་ཅིག་ཞུ་ཡ་ཡིན། འབོད་སྐུལ་དེ་ག་རེ་ཡིན་ཟེར་ན། ཨ་ནི་ད་ལྟའི་གནས་སྐབས་སུ་ང་རང་ཚོ་བཀྲ་མ་ཤིས་པ་ཅིག་ལ་ཡ་དོལ་རྒྱལ་ཚོགས་པ་གིས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་མ་ཉེས་ཁ་གཡོགས་བྱས་ནས་ཡ་ཨ་ནི་ངོ་རྒོལ་རྒྱབ་བསྡད་ཡ་ཅིག་དང་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། དེའི་སྐབས་ལ་ཡ་ཨ་ནི་ཡང་ཁག་ཡོད་མ་རེད། ཨ་ནི་ང་རང་ཚོ་ད་དངོས་གནས་བོད་པའི་ངོ་བོ་ཟེར་དགོས་ན་ཡང་མི་འདུག་བོད་པའི་མགོན་སྐྱབས་ཟེར་དགོས་ན་ཡང་མི་འདུག་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད། དེ་ལ་དེ་འདྲ་བྱུང་བ་དེ་དུས་བོད་པ་མང་པོ་ཅིག་ཨ་ནི་ཅིག་རྣམ་འགྱུར་འདྲ་མི་འདྲ་སྟོན་ཡ་དེ་འདྲའི་ཁོང་ཁྲོ་ལངས་ཡ་དེ་འདྲའི་གནས་ཚུལ་བྱུང་བསྡད་ཀྱི་ཡོད་རེད། ཡིན་ནའང་ཨ་ནི་ཚང་མ་གིས་ཅིག་དངོས་གནས་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གསུངས་པ་ནང་བཞིན་རེད། སྙིང་རྗེ་དགོས་ཡ་འདྲ་བོ་ཁོ་རང་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་སྒང་ནས་ད་ང་རང་ཚོ་གཙོ་བོ་དེ་ཅིག་ཕྱི་རྒྱལ་དེ་ཚོ་ལ་ཕར་དངོས་ཡོད་ཀྱི་གནས་ཚུལ་དེ་འགྲེལ་བཤད་རྒྱག་དགོས་ཡ་དང་། ཨ་ནི་གཉིས་པ་དེ་ལ་ཡ་ཅིག་ཡ་རབས་སྤྱོད་བཟང་གི་ཐོག་ནས་ཨ་ནི་སོ་སོའི་ལུང་པ་སོ་སོའི་ཆས་གོས་དང་ཨ་ནི་ཁ་བཏགས་མེ་ཏོག་ག་རེ་ཁུར་ནས་ཡ་རབས་སྤྱོད་བཟང་ཐོག་ནས་ཨ་ནི་ཕེབས་བསུ་སྣེ་ལེན་ཞུ་རོགས་གྱིས་ཟེར་ཞུ་ཡ་ཡིན། ཨ་ནི་གཞན་དག་གི་མེད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་སུད་སི་བདེ་དོན་དང་བླངས་ཚོགས་པའི་ཚོགས་མི་ཅིག་ཡིན། ངའི་མིང་ལ་བསྟན་སེང་གེ་ཟེར་གྱི་ཡོད། ཨ་ནི་ངས་དེ་རིང་འདི་ནས་རེ་བ་ཞུ་ཡས་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་སུད་སི་ལ་ཆིབས་བསྒྱུར་གནང་ཡོང་དུས་ཨ་ནི་མི་མང་རྣམ་པ་ཚོ་ཨ་ནི་ཕ་གི་ལ་ཡ་ཕེབས་བསུ་ལ་ཕེབས་པའི་སྐབས་ལ་དོལ་རྒྱལ་ཚོགས་པའི་གི་སྐད་རྒྱབ་པ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུས་པ་དེ་འདྲ་གནང་ཡོང་པའི་སྐབས་ལ་ཨ་ནི་རྣམ་པ་ཚོ་ཅིག་ཐུགས་མ་འཁྲུགས་པའི་ཐོག་ནས་ཨ་ནི་ཕ་གི་ལ་ཡ་གང་གཟབ་གཟབ་གནང་རོགས་གནང་ཟེར་ངས་དེ་རིང་འདི་ནས་ཡ་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་།